ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ང་རང་བདེ་པོ་བདེ་རྐྱང་ཡིན་རོ། ཨ་ནི་ད་ད་ལྟ་ལྡི་ལི་ལ་ཡོད་རོ། ད་ལྟ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་རོ། ཨ་ནི་ཆུ་ཚོད་དེ་རིང་ང་ཨ་ནི་ས་ཆ་གཅིག་ལ་འགྲོ་ཡ་རེད་རོ། ཁ་སང་ངས་ཁྱུག་ཅིག་ལ་ཡིན། ལྷོ་ཕྱོགས་ལ་འགྲོ་ཡ་ཡིན་ལ་ཡིན་རོ། ད་ལྷོ་ཕྱོགས་ལབ་ན་ས་ཆ་དཔེ་ཆེན་པོ་རེད། ད་ཧོན་སུར། ཀོ་ལི་གྷལ། མོན་གྷོ། བེ་ལ་ཀོ་བི། ཨ་ནི་ད་ལ་སོགས་པ་དཔེ་མང་པོ་ཡོད་རོ། རྣམ་པ་ཚོ་ག་བ་ལ་འགྲོ་ཡ་ཡིན་པ་འགྲོ་འདུག་རོ། ཡིན་ནའི་བརྙན་ཐུང་ངས་ད་ལྟ་ལབ་ཀྱི་མིན། ད་ལཱསི་ལ་ས་ཆ་དེ་སླེབས་རོ། ཨ་ནི་ང་གཞི་ནས་ལབ་ཀྱི་ཡིན་རོ། ད་ལྟ་ང་གནམ་གྲུ་འདི་རེད། ཆུ་ཚོད་དང་པོ་ལ་རེད་རོ། ཡིན་ནའི་ལས་ང་འདི་ནས་ཕར་མོ་ཊ་གཅིག་རག་སོང་། ད་ལྟ་ཕར་ཌོབ་བྱེད་མཁན། འདི་སོང་ཙང་ཆུ་ཚོད་9་པ་ལ་འགྲོ་ཡ་ཡིན་རོ། ད་ལྟ་ང་བསྡད་ས་འདི་རྡ་ས་ཧའུ་སི་ལ་རེད་རོ། ཨ་ནི་ཡག་ག་ཅིག་ག་འདུག་ལབ་ཁོ་རང་ཚོ་ལ་བྷི་རེག་ཕ་སི་ཀོམ་པི་ལི་མེན་ཊ་རི་ཡོད་དུས་སྐབས་སུ་ལ། ཡིན་ནའི་བྷི་རེག་ཕ་སི་དེ་ཆུ་ཚོད་8་པ་ལ་སྒོ་ཕྱེ་གི་འདུག་མི་ཚང་མ་ཆེད་དུ་རོ། ཨ་ནི་ཞོགས་ཇ་ཟ་ནས་འདུག་བྱས་ནས་འགྲོ་ཡ་འདུག་རོ། ལགས་སོ། ཨ་ནི་ཉི་མ་གཉིས་དེ་རྡ་ས་ཧའུ་སི་ཁོ་རང་ཚོ་གི་མགྲོན་ཁང་ལ་བསྡད་པ་ཡིན་རོ། ཧང་སང་ཡ་འདུག་ད་ཅིག་གི་ད་ལྟ་གནམ་གཤིས་ལ་འདི་མེད་པ་ཡིན་ན་དཀའ་ལས་ཁག་ཚད་སོ། ད་གྲང་གློག་འདི་ཡག་པོ་འདུག་ཨ་ནི་ཊི་ཝི་ལ་ཨོལ་རེ་ཌི་ཁོ་རང་ཚོ་གི་ད་ལྟ་ཨོན་ལའིན་ཆ་ཚང་ཅིག་ལྟ་ཡ་འདུག་ཝའི་ཕའི་ཚང་མ་ཀ་ནེག་རེད་ཤག་རོ། ཨ་ནི་ཉལ་ས་འདི་བདེ་ཐག་ཆོད་ཞིག་འདུག་རོ། སོ་སོ་རྣམ་པ་ཚོ་ད་ལྟ་རྡ་ས་ཧའུ་སི་ལ་ཡང་བུ་ཀིང་འདྲ་བོ་དང་ཡང་རུམ་དེ་འདྲ་གླ་དགོས་ཡོད་པ་ཡིན་ན། ངས་ཁ་པར་ཨང་གྲངས་དེ་བཞག་གོ། ཁོ་རང་ཚོ་མེ་ནེ་ཇར་ག་ཅིག་རེད་རོ། ཨ་ནི་ཐད་ཀར་འབྲེལ་བ་བྱེད་ད་རོ། ཨ་ནི་ཁོ་རང་ཚོ་གི་རུམ་བུག་བྱིན་བཞག་གི་རེད། རུམ་ཁོ་རང་ནང་ལོགས་ལ་དབྱེ་བ་མང་པོ་འདུག་ད་ཨེག་ཛི་ཀིའུ་ཊིབ། ཌི་ལག་སི། པི་རི་མི་ཡམ་ལབ་ནས་ཡོད། ལོགས་ཀ་ལོགས་ཀ་འདུག་རོ། ཨ་ནི་ང་བསྡད་ས་དེ་ད་ལྟ་ཌི་ལག་སི་རུམ་འདྲ་བོ་རེད་རོ། ཨ་ནི་དེ་ཟུར་ལ་ད་ལྟ་བསྡད་ས་ཡོད་རྒྱུ་ཆ་སོ། ཨ་ནི་འདི་ལས་ཁྱད་པར་བཟོ་གི་རེད། ད་རྣམ་པ་ཚོ་བིའུ་འདུག་བིའུ་ལ་ཁྱད་པར་བཟོ་གི་རེད། ད་མ་འདུག་དེ་ནི་ཕར་བིའུ་དེ་ལ་ཡང་ཏིས་ཅིག་ནམ་རྒྱུན་ལས་ཏིས་ཅིག་གོང་ཆེ་འགྲོ་ཅིག་འདུག་ར། ལགས་སོ། ཨ་ནི་ཉི་མ་དཔེ་ཡག་པོ་ཤར་ཤག་ད་ད་ལྟ་ཞོགས་ཇ་ཟ་རོ། ཨ་ནི་ཁ་ཐུག་ཕར་ཐོན་དགོས་རོ། ཨ་ནི་གནམ་གྲུ་ནང་ལོགས་ལ་ཨ་ནི་ཡང་ཅ་ལག་ཁ་ཤས་སྙིང་རྗེ། ཡང་གནམ་གྲུ་གསར་པ་འཕུར་མཁན་ཡིན་པ་ཡིན་ན་ཡང་ངེད་ཀྱི་ཨབ་ཌེཊ་ཁ་ཤས་ཅིག་བྱེད་དགོས་བསམ་སོང་། ཅ་ལག་ག་ལབ་དགོས་རེད་ད། འཁྱེར་ཆོག་པ་དང་འཁྱེར་མ་ཆོག་པ་ཁ་ཤས་ཡང་ཀོན་ཕིའུ་སི་འདུག་བེ་ཊི་རི་བེག་ཨབ་དང་གནམ་གྲུ་ནང་ལོགས་ལ་ཀེ་བིན་ནང་ལོགས་དང་ལ་གེཇ་ནང་ལོགས་ག་འདི་ནང་འཁྱེར་ཆོག་རེད་ལ། ང་ཕར་སླེབས་རོ། ཏིས་སྔ་པོ་སླེབས་ཀྱི་འདུག་རོ། ང་ཕར་བསྡད་ནས་རྣམ་པ་ཚོ་མཉམ་དུ་ལ་ཅ་ལག་ག་རེ་ག་རེ་འཁྱེར་ཆོག་གི་ཡོད་པ་དང་འཁྱེར་ཆོག་གི་མེད་པ་ཅིག་ཡོད་རོ། དེ་ངས་རྣམ་པ་ཚོ་ཨབ་ཌེཊ་བྱེད་དགོས་རོ། ཨ་ནི་ག་ལེ་ག་ལེ་ག་ལེ་ཧ་གོ་རོ། ང་ས་ཆ་ག་བ་ལ་འགྲོ་ཡ་ཡིན་མེད་རོ། ལགས་སོ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། རྣམ་པ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་ད་ལྟ་ང་དེ་ལ་སླེབས་ཡོད་མ་རེད་རོ། ངས་སྔས་མ་ལབ་ཀྱི་ཡོད་རོ། ལག་པ་གཅིག་ག་དུས་ནས་བརྡབ་ཐུབ་ཡ་ཡོད་མ་རེད། ལག་པ་གཉིས་ཀ་མཉམ་དུ་བརྡབ་པ་ཡིན་ན་ང་རང་ཚོ་ཚང་མ་སྐད་ཅིག་ཁུར་དང་ཁྲག་ཁྲག་ཁྲག་ལབ་ཡ་ཅིག་ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་ལྟ་ཞོགས་ཇ་ཟ་ག་འགྲོ་ཡ་རོ། ཨོ་ཁེ། ཨོ་ཁེ། ད་དེ་ཌོ་མེ་སི་ཊིག་གི་ཅིག་འདི་ནང་ལོགས་ལ་འཛུལ་སོང་ར། ཨ་ནི་ད་ད་ལྟ་ངེད་ཀྱི་བེག་ཅེག་ཨིན་ད་བྱས་ཚར་ཡིན་པ། ད་དེ་ལ་ལྟ་དགོས་ར། གནམ་གྲུ་ག་རེ་རེད་ཤག་ངེད་ཀྱི་ཅིག་གནམ་གྲུ་འདི། Let's see. ཨོ་ཁེ། ད་ད་ལྟ་ངས་ཅིག་སྟབས་བདེ་ལེགས་པ་ཅིག་ལ་ངེད་ཀྱི་སིཊ་ནམ་བར་འདི་ཅེག་ཨིན་བྱས་ཚར་ཡིན་པ། ད་ང་དེ་བེག་ག་ཅིག་འདི་ལེན་དགོས་འདུག་དེ་ལ་ཨ་ནི་མར་འགྲོ་ཡ་རེད་ཤག་རོ། ཨོ་ཁེ། ད་ཊི་ཀེ་ཊི་བཏོག་ཚར་ཡིན་པ། དེ་མ་ཤིན་འདི་ཡག་པོ་བཟོས་འདུག་ད་ལའིན་སྒྲིག་དགོས་མི་འདུག་ད་དེ་ཁ་ཐུག་ད་ལྟ་ཅ་ལག་ད་ལྟ་ལྗིད་ཁོག་བཅག་ས་བརྗོད་རོ། འོ་འདི་ལ་སླེབས་ཡོད་རོ། ཨ་མ་དེ་རིང་མི་མང་པོ་ཞེ་པོ་འདུག་ད་ནམ་རྒྱུན་དེ་འདྲ་ཡིན་གྱི་རེད་བ་ད། Let's see. ག་བ་འགྲོ་ཡོད་པའི་རྣམ་པ་ཚོ་རྗེས་ནས་ཧ་གོ་གི་རེད། ད་ད་ལྟ་ལབ་ཡོང་མེད་ད་རོ། དེ་ལ་ད་ལྟ་ཅ་ལག་འདི་ལྗིད་ཁོག་ད་མང་པོ་ཡོད་མ་རེད། ང་ལ་བེག་བ་ཅིག་ཡོད་རེད། འདི་ནང་ལེབ་ཊོབ་ད་ཡིན་འདི་ཡོད་རེད། ཨོ་ཁེ། ཅ་ལག་ད་ད་ང་ཅིག་བ་རེད་ད་ད། ཅར་ཇར་དང་མའིག་དང་བེ་ཊི་རི་དང་དོ་ག་རེ་མང་པོ་ད་ང་སླེབས་སོང་རོ། Let's go. ད་འདི་ཕར་ནང་ཅོག་བླུག་དགོས་ད་ཡང་། ཨོ་ཁེ། ཕའི་ནལ་ལི་ཚར་སོང་། སྟོང་པ། ད་let's go. Flight. ང་ཚོ་གེ་ཊི་ནམ་བར་ག་བ་རེད་འདུག་རོ། འོ་འདི་ལྟ་ཡ་རེད་རོ། ཕ་ལའིཊ་གེ་ཊི་ནམ་བར་ག་རེད་འདུག་འདི་ང་ཚོ་ལྟ་ཡ་ཆེ་རོ། Let's go. ད་དེ་མི་མང་པོ་འགྲོ་སོང་། ད་གཟའ་སྤེན་པ་ཉི་མ་རོ། འོ་འདི་ཝིག་ཨེན་ཌི་འགྲོ་ཅིག་ཡིན་ན། ལྟ་འོ་རོ། Right. ཨ་ནི་ད་ག་བ་འགྲོ་ཡིན་པ་འགྲོ། རྣམ་པ་ཚོ་གེ་སི་བྱེད་རོ། ཀོ་མེན་ཊི་བྲིས་ད་རོ། སོབ་སོབ་བྱས་ནས་རོ། འདི་ང་ས་ཆ་དེ་ལ་ལྷོ་ཕྱོགས་ས་ཆ་དེ་ལ་ང་འགྲོ་མ་མྱོང་། ང་ཚར་དང་པོ་འགྲོ་གི་ཡོད་རོ། ཨ་ནི་ངེད་ཀྱི་ད་མེ་མོ་རིས་ལ་ནི་མི་འདུག་ དེ་བཞིན་ཡང་འགྲོ་དགོས་རྒྱུ་མཚན་ཆེན་པོ་ཅིག་ཡོད་རེད་ད་བ་ལ་ཡོ། ལས་ཀ་བཟང་པོ་ཅིག་བྱེད་ག་འགྲོ་ཡིན་རོ། ཨོ་ཁེ། ད་དང་པོ་ངས་ཕ་ལའིཊ་ལྟ་བ་ངས་ག་བ་འདུག Let's check it out. ཨོ་ཁེ། རག་སོང་རོ། གེ་ཊི་ནམ་བར་གཉིས་པ་ལ་འགྲོ་འདུག་ང་། དེ་ལ་ཨིན་ཕོར་མེ་ཤན་དེ་ལ་ལྟ་ཡ་འདུག་དེ་ནི་ཕར་གསང་སྤྱོད་དང་ཤོབ་དང་ཌའི་ནིང་ཚང་མ་དེ་ནི་ཕར་འདུག་རོ། ཨ་ནི་དམིགས་བསལ་ཞོགས་ཇ་ང་ད་ལྟ་རྡ་ས་ཧའུ་སི་ནས་ཞོགས་ཇ་ཟ་ཟ་ཡིན་པ། དེ་ལ་ཀོ་ཧྥི་འདྲ་བོ་ཅིག་བཏུང་དགོས་བསམ་སོང་། གཞན་པ་དམིགས་བསལ་ཡོད་མ་རེད། སྟབས་ཡག་ཅིག་ཁ་སང་ང་ནེཊ་ཕི་ལིག་སི་ནས་མུ་བི་གཉིས་ཅིག་ཌའུན་ལོཌ་བྱས་ཡིན་པ། ཨ་ནི་ཆུ་ཚོད་2་དང་ཙག་ཙིག་གི་གནམ་གྲུ་ཡིན་དུས་སྐབས་སུ་ལ་ཡང་བོར་མ་ཆགས་ཤིག་གནམ་ལ་ལ་ཡང་ནེཊ་ཝརཀ་འགྲོ་མ་རོ། ད་རྒྱུན་རིང་པོ་ཅིག་ལ་གནམ་གྲུ་འགྲོ་འཁོར་ད་ང་སྔོན་མ་ཀོ་བིཌ་ཚར་ནས་ང་ཅིག་འགྲོ་མེད། ད་ད་ལྟ་ནེག་སི་འགྲོ་གི་ཡོད། ཝའོ། སྐྱིད་པོ་འདུག་ད་རྟེན་འབྲེལ་བཟང་པོ་འདུག་ད་ད་ལོ་ག་བ་ག་ས་ལ་འགྲོ་ཡ་རག་ཡ་རེད་ཤག་ང་འགོ་ཚུགས་དུས་རྡོ་རྗེ་གདན་ནས་བྱས་ནས་ཡོད། ད་དེ་ནི་མ། Good morning, ladies and gentlemen. This is boarding announcement of Indigo flight 6C20652 to Hyderabad. ང་ཚོ་འབྲེལ་བ་ཡོད་མ་རེད། ད་ལྟ་གཞི་ནས་gate number 2. Gate number 2. कहाँ है भाई साहब? Gate number 2. All gates ཕར་འདུག་གསང་སྤྱོད་ཕར་འདུག་ད་དེ་ལ་ད་ལྟ་ད་ཟ་ས་བཏུང་ས་ཚང་མ་དེ་ལ་ཡོད་ས་རེད་ཡོ། ཡག་པོ་འདུག Good. ཚང་མ་ལ་བཱའི་བཱའི་ལབ་ཡ་ཅོ། འདི། འདི་ནང་ལོགས་ཀྱི་ཝའིབ་ཅིག་སྟོན་འོ་རོ། འདི་ཡང་སྙིང་རྗེ་མོ་འདུག་ད། འདུག་གང་འདུག་ཚོ། འདི། འདི་ལ་མི་འདུག་ཚོ་པར་རྒྱག་ཡོད་ད། པར་རྒྱག་ཡོད་ན་ངས་རྒྱག་གི་རོགས། འདི་གླང་ཆེན་སྙིང་རྗེ་མོ་ཟེར་ཞིག་Let's go. ད་ནི་འདི་ནི་ཕར་ལྟ་འོ་ར་ཧེ། དེ་ག་རེ་ན། ཝེཊ་ག་ཡ་འདྲ་བོ་ཞིག་ད་དེ་ལ་ད་ལྟ་འདུག་ད་ཟ་ཡ་བཏུང་ཡ་འདི་ཚོ་ཡག་པོ་འདུག་དེ། མེ་ནུ་སོ་ད་ཚང་མ་འདུག་ད་དེ་ལ་ནང་ལོགས་ལ་ཌོ་མེ་སི་ཊིག་གི་ཅིག་རེད་ད། VIP བེག་ཉོ་ན་རེད། སི་ཀེ་ཆར་སི། མོལ་ཁོ་ར་འདྲ་བོ་འདུག་འདི་ད་ཡོ། གནམ་ཐང་ཡང་འདྲ་བོ་མི་འདུག་ཁྱབ་ནས་ཁོ་ར་ཊའིམ་པཱས་དེ་ལ་བསྡད་བསྡད་ཅོ། ང་ད་དུང་ཆུ་ཚོད་ད་དུང་ཆུ་ཚོད་ད་ལྟ་ཤི་ནི་10་པ་རེད། ང་ཆུ་ཚོད་དང་པོ་ཕ་ལའིཊ། Let's explore ལབ་ཡ་ཅོ། ཡོད་ད་དེ་འདྲ་ཅིག་ད། ཝའོ། ད་ངའི་སྐད་ཆ་དེ་འདི་རེད་འདུག་ད་ངའི་ཅིག་གནམ་གྲུ་དེ་འདི་ལེ་ཊི་རོ། ངས་ཆུ་ཚོད་12་ཡིན་དུས་ད་ལྟ་གེ་ཊི་ནམ་བར་ཀོན་ཕོམ་བྱེད་རྒྱུ་རེད། འདི་ཡིན་ཙང་ད་ད་ལྟ་ང་ཀོ་ཧྥི་ཅིག་བཏུང་ག་འགྲོ་ར། དེ་ལ་འདི་འདུག་ཊིམ་མོར་ཊན་རེད། ངས་ག་གི་ལབ་རྒྱུ་རེད་ད། ངས་ག་ལྟ་གི་ཡོད་ན་ཊིམ་མོར་ཊན་ངས་ག་ཡོད་དགའ་བོ་རེད་ད། དེ་ལ་ང་ཀོ་ཧྥི་ཨ་མེ་རི་ཀ་ནོ་ཅིག་བཏུང་དགོས་བསམ་སོང་ར། ཊིམ་མོར་ཊན་འདི་འདུག་ད་མོ་ང་གསང་སྤྱོད་འགྲོ་འདུག་ཡ། གསང་སྤྱོད་ཅིག་ཅིག་བྱེད་ར། Let's check it out. འདི་ལ་ད་ལྟ་ཀོ་ཧྥི་ཅིག་བཏུང་ར། ཊིམ་མོར་ཊན། ཊིམ་མོར་ཊན་འདི་ཁེ་ན་ཌ་གི་འདི་རེད་ད། ནམ་རྒྱུན་ད་ཏིས་ཅིག་གོང་ཆེ་རེད་ནི་ཀོ་ལི་ཊི་དཔེ་ཡག་པོ་རེད་ཁོ་རང་ཚོ་ཅིག་འདི་ལ་ད་ལྟ་ཀོ་ཧྥི་ཅིག་བཏུང་ར། ཨོ་ཁེ། ད་ད་ཡིན། ད་ར་ཀྲོ་སན་ཅིག་ང་ཡིན་པ། ཨ་ནི་ཨ་མེ་རི་ཀ་ནོ་ཅིག་རེད་ར། འདི་ཀོ་ཧྥི་ཚ་བོ་ཚ་བོ་ཞིག་བཏུང་ར། ཨ་ནི་ད་ཏིས་སྒུག་བསྡད་ཡོད་ད་གཞན་པ་ལས་ཀ་མི་འདུག་ར། ཀོ་ཧྥི་ཚ་བོ་ཚ་བོ་བཏུང་ར་ཏིས་སྒུག་བསྡད་རེད། ཤི་པ་ལ། འདི་ཧ་ཡིན་པ། བ་ཊར་ཀྲོ་སན། Box of four teammate, Java chip ice cake. ཨོ་ཁེ། ད་ད་ལྟ་ཊིམ་ཧོར་ཊན་ལ་ཀོ་ཧྥི་ཅིག་བཏུང་ཡིན་པ། ད་ད་ལྟ་དུས་ཚོད་ཡོད་འདུག་ར། ད་ཟུར་ལ་གཡས་གཡོན་དུ་བརྙན་བཙལ་བསྡད་དགོས་ར། ནང་ལོགས་ལ་ཨེགས་པི་ལོར་བྱེད། གནམ་ཐང་ནང་ལོགས་ལ་ཌོ་མེ་སི་ཊིག་གནམ་ཐང་ནང་ལོགས་ལ། ཨོ་ཁེ། འདི་སྒང་ལ་ལོན་ཇི་འགྲོ་དང་ཨེན་ཀི་ལེམ་ལོན་ཇི། ཀར་འདི་ཡག་པོ་ཡོད་ན་འདི་ལོན་ཇི་འདི་ཚོ་བེད་སྤྱོད་བྱས་ཡོད་ར། འདི་ང་ཚོ་ཡང་ཞེ་དྲག་ཧ་གོ་མེད། ལོན་ཇི་བེད་སྤྱོད་བྱེད་སྟངས་འདི་རེད། འདི་ནང་ལོགས་ལ་ཡང་ཁོ་ཚོ་གི་ཨིན་ཀུ་ལུ་ཌེཌ་བྷི་རེག་ཕ་སི་ཊི་འགྲོ་དང་དེ་འདྲ་མང་པོ་ཡོད་རེད། ལོན་ཇི་བེད་སྤྱོད་བྱེད་པ་ཡིན་ན། འདི་འདི་རེད་ཤག་ད་ཁོང་ཚོ་གི་ Special Lounge བསྡད་ས་ཡིན་འདི་ཡ། Enclave Lounge། འདི་ཡང་ཁོང་ཚོ་གི་དེ་འདྲ་བྱེད་ཅིག་ད་ཡོད་ས་རེད་དེ་ལ། Lounge། Dragon Pass། འདི་ནང་ལོགས་ལ་ན་ཁོང་ཚོ་གི་ཕེ་སི་ལི་ཊི་སྤྲད་ཡོད། བསྡད་ས་དང་ཨ་ནི་མང་པོ་སྤྲད་ཡོད་ད། The bar། འདི་རེད་ད། ཌོ་མེ་སི་ཊིག་འདི་ནི་མ་བསྟན་འོང་ལ་རྣམ་པ་ཚོ་རེད། འདི་རེད་ད། འདུག་བྱས་ནས་ང་ཚོ་དེ་འདྲའི་བྱས་ནས་སྐོར་ར་བྱེད་ཀྱི་ཡོད། ཨོ་ཁེ། ཕར་མེག་ཌི་དང་ཀེ་ཨེཕ་སི་དང་ཚང་མ་འདུག་ཕར། Let's check it out. དོ་སའི་གྲོད་ཁོག་ལྟོགས་པ་ཡིན་ན་ཡང་ཀེ་ཨེཕ་སི་གཅིག་ཟ་ཡ་རེད་རོ། ཞིབ་པ་ཐབས་ཤེས་མི་འདུག Answer it. ཨོ་ཁེ། ངས་ད་ལྟ་ལོན་ཇི་ག་ཅིག་ཅིག་ལྟ་ཡིན་པ། ལོན་ཇི་ག་ཅིག་འདི་རེད་ཤག་རྣམ་པ་ཚོ། Domestic Departure Lounge ལ་ཡོད། ཨའི་ཨེན་ཨར་སྒོར་མོ་2330་རེད་ཤག Including tax for access up to ཆུ་ཚོད་2་རེད་ཤག་ར། ཨ་ནི་གལ་སྲིད་ཁྱོད་རང་ཨེ་ཌི་ཤི་ནལ་ཆུ་ཚོད་བེད་སྤྱོད་བྱེད་ཡོད་ན་སྒོར་མོ་770་including། སྤུ་གུ་ལ་སྒོར་མོ་1760་རེད་ཤག་འདིའི་ནང་ལོགས་ལ་ད་ལྟ་ཁོ་ཚོ་ཕར་ཕྱོགས་སའིཌ་ལ་བསྡད་དོ། ཁ་ལག་ཟ་ཡ་དང་ཨ་ནི་བསྡད་ས་དེ་ཚོ་དང་ཅར་ཇི་བྱེད་ས་འདྲ་བོ་དང་དཔེ་ཀམ་ཕོར་ཊེ་བལ་བཟོས་ཤག Enclave Lounge ལབ་ཡ་དེ་རེད་ཤག་ངས་ཁོ་རང་ཚོ་གི་ད་ལྟ་ཝེབ་སའིཊ་སྟེང་ལ་ལྟ་ཡིན་པ། འོ་འདི་རེད་ཤག International Departure ལ་3760་རེད་ཤག་ར། ཨ་རའི་ཝལ་ལ་འདི་རེད་ཤག་ད། ཨ་ནི་ལོན་ཇི་སར་ཝིས་ལ་བར་དང་། ཨ་ནི་ཁ་ལག flight information, lounge bay, newspaper, magazine, Wi-Fi འདི་ཆ་ཚང་ཞིག་འདུག་ར། ང་ཚོ་ལྡི་ལི་ལ་ར། འོ་འདི་རེད་ཤག་ཡང་ངས་ཡང་ག་རེ་བསམ་སོང་། ཡང་དེ་གི་སྤུ་གུ་འདྲ་བོ་དང་མི་མང་པོ་འདྲ་བོ་ཡོད་ན་དེ་ཚེ་ཁེ་ཕན་ཡོད་ས། གཞན་པ་མི་གཅིག་འདྲ་བོ་ད་ཆོག་ཤོད་མ། སྒོར་མོ་2300་ལབ་ན་ཡང་ཨོ་གོང་ཆེན་པོ་རེད་བ། འོ་འདི་རེད་ཤག་ཨ་ནི་འོ་འདི་རེད་འདུག་ད་ཊེ་རེ་ཝལ་བྱེད་ན་ག་བ་ག་ས་འགྲོ་རོགས། མི་ག་བ་ག་ས་དང་ཕར་ཚུར་ག་བ་ག་ས་ལྟ་རོགས། ཨ་ནི་ཡང་མང་པོ་ཤེས་མཁན་འདུག་བ། ང་འདི་འགོ་ཚུགས་མེད། ལོན་ཇི་ག་ཅིག་འདི་ད་ལྟ་ངས་དེ་ཁྱུག་ཅིག་རི་སར་ཆི་བྱེད་ཡིན་པ། ལགས་སོ། ད་ང་ཚོ་བསྡད་ས་ཅིག་ཆགས་འགྲོ་ར། ཨོ་ཕར་བསྡད་ས་སྟོང་པ། ཕར་ལ་བསྡད་ཁོ་ད། འདི་ཡང་འགྲོ་གི་ཡོད་ས་མ་རེད། འདི་འཇོག་སོག་པའི་འདུག་གས། དེ་ལ་མིག་ལྟ་རོགས། དཔེ་ཁྱད་མཚར་ཆགས་ཡ་འཇོག་ཨོ་ཁེ། ད་ད་ལྟ་ང་ཚོ་དུས་ཚོད་ཏིས་འདུག་རོ། དེ་ནས་ད་ལྟ་གནམ་ཐང་ལ་དེ་ཞིག་ཨེག་སི་པི་ལོར་བྱེད་དགོས་རོ། རྒྱུན་རིང་པོ་ཅིག་ལེན་ཡིན། ད་ཕལ་ཆེར་ང་ཀོ་བིད་ཀྱི་རྗེས་ལ། ཀོ་བིད་ཀྱི་རྗེས་ལ། ལཱསི་ཊའིམ་ག་དུས། ཨོ་ལཱསི་ཊའིམ་ང་ལྡི་ལི་ནས་སི་ཀིམ་བར་དུ་གནམ་གྲུ་ཅིག་འགྲོ་ཡིན་རོ། དེའི་རྗེས་ལ་ད་འགྲོ་ཁོར་མེད། ཧ་ཕལ་ཆེར་ལོ་གསུམ་བཞི་འགྲོ་གི་ཡོད་ན། འོ་དེ་འདྲའི་འགྲོ་ཞིག་འགྲོ་གི་རེད། ད་དེ་དེ་རིང་ཐེངས་མ་དང་པོ་ཡིན་དུས་སྐབས་སུ་ལ་ཌོ་མེ་སི་ཊིག་ནང་ལོགས་ལ་ཨེག་སི་པི་ལོར་ཅིག་བྱེད་དགོས་རོ། ཨ་ནི་འོ་འདི་ལབ་དགོས་བསམ་སོང་། ངས་ད་གནམ་ཐང་ནང་ལོགས་ལ་ཡང་གལ་ཆེན་པོ་ཅིག་ཡང་རིགས་གཅིག་གནམ་གྲུ་ལ་ད་ཐེངས་མ་དང་པོ་འགྲོ་གི་ཡོད་ན། ང་ཚོའི་གི་གནམ་གྲུ་ནང་ལོགས་ལ་བེག་ཆས་ཅིག་ཡོད་རེད་བ། ཆས་འདི་གི་ནང་ལོགས་ལ་ད་ལྟ་བེ་ཊི་རི་བེག་ཨབ་འདི་ཚོ་མ་བཏང་རོགས་བྱེད། ཁོང་ཚོ་གི་ཚུར་རང་ཅག་ལོག་སླེབས་ཀྱི་འདུག་རེད་བ། ཨ་ནི་བེ་ཊི་རི་བེག་ཨབ་འདི་སོ་སོ་གི་ད་ལྟ་གནམ་གྲུ་ནང་ལོགས་ལ་འཁྱེར་འགྲོ་ཡས་དཔེ་སྟོད་པས་ཅིག་ཡོད་རེད་བ། དཔེར་ན་རྒྱ་གར་འདྲ་བོ་ལ་ཆ་བཞག་ན་མང་ཆེ་ཀི་ལོ་7་འདྲ་བོ་རེད། གནམ་གྲུ་ནང་ལོགས་ལ་འཁྱེར་འགྲོ་ཡས། འོ་འདི་ནང་ལོགས་ལ་བླུག་ཡས་བྱེད་རོགས། ཨ་ནི་ཆུ་འདྲ་བོ་དང་དེ་འདྲ་འཁྱེར་འགྲོ་ན་འགྲིག་གི་འདུག་ག་དཀའ་ངལ་མི་འདུག་རེད་བ། ཆུ་བྱས་ཨ་ནི་ཟ་ཡ་ཙག་གི་ཙིག་གི་འདྲ་རེད་བ། ཅིབ་སི་འདྲ་བོ་དང་དེ་འདྲའི་ཏིས་ཏིས་འཁྱེར་འགྲོ་ནས་གནད་འགག་མི་འདུག་ཌོ་མེ་སི་ཊིག་ནང་ལོགས་ལ། ད་ཨིན་ཊར་ནེ་ཤ་ནལ་ནང་ལོགས་ལ་ད་ཧ་གོ་མ་སོང་། ད་མ་འོངས་པར་འགྲོ་ནས་ཨ་ནི་རྣམ་པ་ཚོ་ལ་ལབ་པ་རོ། ཨ་ནི་ད་ག་རང་རེད་ཤག་ཨ་ནི་འདི་ད་ལྟ་དུས་ཚོད་ལ་ཅིག་དམིགས་བསལ་གྱི་གཟའ་སྤེན་པ་ཉི་མ་ཡིན་ན་སོ་སོ་ཕར་ཕྱོགས་ནས་ཁོ་ར་ཨོན་ལའིན་ནས་ཅེག་ཨིན་བྱེད་ཐུབ་ན་དཔེ་ཡག་པོ་འདུག་རོ། དེ་ལ་ད་ལྟ་ལའིན་དེ་འདྲ་སྒྲིག་དགོས་མི་འདུག་ཁ་ཐུག་ཁོ་ར་འགྲོ། བེག་འདི་ཕར་སྤྲད། ཨ་ནི་ཊི་ཀེ་ཊི་འདི་ཁོང་ཚོ་གི་མ་ཤིན་འདྲ་བོ་ཅིག་མར་ཚུར་སྟོན་གཅིག་པོ་རེད་ཤག་ར། འོ་འདི་ངས་ཡག་པོ་འདྲ་བོ་ཞིག་མཐོང་སོང་རོ། དམིགས་བསལ་གྱི་ད་ལྟ་ལོ་ཆེན་པོ་འདྲ་བོ་མཉམ་དུ་འགྲོ་གི་ཡོད་ན། ཨ་ནི་སོ་སོ་ཚང་མ་ཨོན་ལའིན་ནས་ཅེག་ཨིན་བྱེད། ཨ་ནི་སིཊ་བདམས་རོ། སིཊ་ཁ་ཤས་ལ་པེ་ཤ་འདུག་རོ། སིཊ་སྒེའུ་ཁུང་ལ་ཡོད་ན། ང་འདྲ་བོ་ཆ་བཞག་ན་སྒེའུ་ཁུང་ལ་སྒོར་མོ་91་ཐོལ་པ་ཞིག་སྤྲད་ཡིན་རོ། ཨ་ནི་གཞན་པའི་ནོར་མལ་ཧྥི་རི་སིཊ་ཡིན་ན་དཀྱིལ་མ་འདྲ་བོ་རེད་དོ། ང་ཡང་བི་ཌི་ཡོ་བརྙན་ཐུང་རྒྱག་དགོས་རོ། ཡང་འདི་སྒེའུ་ཁུང་སིཊ་ལེན་ཡིན་པ། ལགས་སོ། ཨ་ནི་རྣམ་པ་ཚོ་ད་ངས་སྟོན་དགོས་རོ། དེ་ལ་ད་ཟ་ཡ་བཏུང་ཡ་གི་རིགས་ཚང་མ་དེ་ལ་འདུག་ད་ད་ཀར་ནཱ་ཊིག་ཀེ་ཧྥེ་ད་ད་མང་པོ་ཞེ་པོ་འདུག་ད་དེ་ལ། འདི་སའུ་ཐི་ག་ཅིག་ཡིན་ས། ལྷོ་ཕྱོགས་ག་ཅིག་ཨ་ནི་དེ་ནི་ཕར་འདུག་ད་ཟ་ཡ་ད་མང་པོ་འདུག་དེ། དེ་ནི་ཕར་འགྲོ་བ་ཡིན་ན་ཊ་ཀོ་བེལ། པོ་པིས། ད་འདི་ཚང་མ་ཟ་ཡ་གི་ཅིག་ཁ་ལག་ཟ་ས་འདྲ་བོ་རེད་ཤག་འདི་ནང་ལོགས་ལ་སབ་ཝེ་འདུག་པི་ཛ་འདུག་ཀེ་ཨེཕ་སི་འདུག་ད་དུས་ཚོད་གཞི་ནས་རང་ཆུ་ཚོད་11་ཟིན་རྒྱུ་རེད། ད་བོར་ཌིང་ཊའིམ་ང་ཚོ་ཆུ་ཚོད་12་རེད། དེ་ངས་ཏིས་ཅིག་ཨེགས་པི་ལོར་བྱེད་ཤོག་རོ་རྣམ་པ་ཚོ། ཨ་ནི་ཊ་ཀོ་བེལ་ད། ཨ་ནི་ཕ་བའི་ཌོ་མི་ནི། McDonald's, our favorite. ང་མེག་ཌོ་ནལ་ཡོད་དགའ་བོ། མེག་ཌོ་ནལ་གོང་དང་དེ་ཚོ་རན་པོ་བྱས། ཨ་ནི་ཀོ་ལི་ཊི་དེ་ཚོ་ཊོབ་ཀོ་ལི་ཊི་ཏིག་མེག་ཌོ་ནལ། མེག་ཁེ་ཧྥེ་འདུག་སབ་ཝེ། ཌོ་མི་ནོ། KFC འདི་ཚང་མ་དེ་ལ་འདུག་རོ། རྣམ་པ་ཚོ་མཇུག་མ་ཡང་ཅིག་གནམ་ཐང་ལ་ཐེངས་དང་པོ་འགྲོ་གི་ཡོད་ན། ཅི་ད་ལྟ་ཕྱི་ལོགས་ནས་ཟ་ནས་སླེབས་ན་ཡག་ཤོས་རེད་ད། དེ་ལ་ཡོད་ཡོད་གོང་ཆེན་པོ་འདུག་ངས་ཊིམ་ཧོ་ཊན་ལ་ཨ་མེ་རི་ཀ་ནོ་ཀོ་ཧྥི་ཅིག་དང་ཀྲོ་སན་ཅིག་ཟ་སྒོར་མོ་600་འགྲོ་སོང་ར། གོང་ཆེན་པོ་ཡོད་ཡོད་ར། ཀོ་ཧྥི་དེ་རིང་རག་མ་སོང་། ཞོགས་ཀས་ཞོགས་ཀས་ཡིན། འདི་རེད་དེ་ཁ་ལག་ཟ་ས། དེ་ནི་མ་སི་ད། འདི་བ་ལ་ཚང་མ་འདི་རེད་ཤག་ད་ཅ་ལག་འདྲ་མི་འདྲ་ཉོ་ས་ཡིན་འདྲ་ཡོ། འོ་དེ་འདྲ་འདྲ་བོ་རེད་ཤག་ཨོ་ཁེ་ལགས་སོ། ཨོ་ཁེ་འདིའི་ནང་ལ་འདི་ལྟ་ཡ་འདུག་ཨིན་ཕོར་མེ་ཤན་ར། ཌི་པར་ཅར་ཆུ་ཚོད་དང་པོ་ལ་རེད། ཊར་མི་ནལ་1་འདི་རེད་ད། བོར་ཌིང་གེ་ཊི་ནམ་བར་2་རེད་ཤག་ར། ཨ་ནི་དེ་ལ་གལ་སྲིད་ཁྱོད་རང་བརླག་པ་ཡིན་ན། གེཊ་ཌའི་རེག་ཤན་ལབ་ན། ད་ནང་ང་བསྡད་འདུག་ཨ། ཕར་ཁ་ཐུག་འགྲོ་ཤག་དེ་གེ་ཊི་ནམ་བར་2་ད་ག་རང་འདུག་ར། འདི་ནས་སྟོན་གྱི་འདུག་ཨ། ལོ་ཀེ་ཤན་ཚང་མ་སྟོན་གྱི་རེད། ཁྱོད་རང་རྙོག་དྲ་ཆེ་ཡོད་མ་རེད། Go back. ཧོམ་ལ་འགྲོ་ན་དེ་འདི་རེད་ར། ཨོ་ཁེ། དེ་ཅི་ཉོ་དགོས་བསམ། གནམ་གྲུ་ནང་ལ་འདི་དགོས་འདུག་ཡ། ད་དེ་ད་ལྟ་ཨ་པོ་ལོ་བ་ཅི། ངས་གང་ངས་མ་དེ་ལས་ཀ་བྱེད་འོར་དེ་ཨ་པོ་ལོ། འདི་ཅི་ཉོ་དགོས་འདུག་ད་གནམ་གྲུ་ནང་ལ་ཡ་ཆུ་ཚོད་2་མ་ཊེ་ར་ཝལ་མང་པོ་བྱེད་འོར་ད་ང་ད་ལྟ་ཡ་ནེག་སི་ཉི་མ་ཁ་ཤས་ལ་ཡ་འདི་ཕན་ཐོགས་རེད་བསམ་གི་འདུག་དེ་རི་ལེག་སི་བྱེད་ནས་ནེག་ང་འཇིགས་པ་ཡོད་ན་ཡ་ཅོ་འདི་ཉོ་ཡིན་པ། Let's go. Okay, ད་ཊི་ཀེ་ཊི་གནམ་གྲུ་ནང་ལོགས་ལ་ད་འཛུལ་ཡག་འགོ་བཙུགས་སོང་། Let's go. ད་ག་བ་ལ་འགྲོ་གི་ཡོད། ད་ཕལ་ཆེར་ཁ་ཤས་ཀྱི་མང་ཆེ་གི་ཕལ་ཆེར་ཧ་གོ་ཚར་བསམ་གི་འདུག་ག་བ་འགྲོ་ཡོད་མེད་རོ། ད་ནི་སྟོན་དགོས་རོ། Let's check it out. ཁེ་ན་ཌ་འགྲོ་ཡོད་ད་ཁེ་ན་ཌ། ད་ང་ཚོ་ཁེ་ན་ཌ་གནམ་གྲུ་ལ་བོར་ཌིང་བྱེད་རོགས་ཡོད་འདུག་བ། इस विमान में ईंधन भरने की प्रक्रिया चल रही है। कृपया अपनी सीट पर बैठे रहें और सीट बेल्ट खुली रखें। धूम्रपान और इलेक्ट्रॉनिक उपकरणों या मोबाइल फोन का प्रयोग करना वर्जित। धन्यवाद। Welcome to Indigo. We would love to take off with you at the earliest. To help us ཨ་མ་གནམ་གྲུ་ནང་སླེབས་སོང་ར། སོབ་སོབ་ཕྱིན། ནས། ཝའོ་ཤེལ་སྒོ་གཙང་མ་རེད་ད། ཨོ་ཁེ་ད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 ེ་བྱས་ནས། དེ་བྱས་ནས་གནམ་གྲུ་འཕུར་ཡ་རེད་རོ། ད་ཕལ་ཆེར་ཁ་ཤས་ཅིག་ག་བ་ལ་འགྲོ་ཡོད་མེད་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད་རེད་བསམ་གི་འདུག་རོ། ཨ་ནི། Let's see ད་ཊེ་ར་ཝལ་འདི་ག་འདྲས་བྱེད་ཀྱི་འདུག་ལྟ་བུ་རོ། ཆུ་ཚོད་2་དང་ཕྱེད་ཀ་ཟེར་རོ། ཨ་ནི། ཆུ་ཅིག་ཁྱེར་ལེན་པ་ཕྱི་ལོགས་ནས། འདི་བ་ལ་གདོང་ངན་ཆུ་གོང་ཆེན་པོ་ཆེ་ཚེ་ཟེར་ད། ཨོ་ཁེ་ད་ད་ད་གནམ་གྲུ་ནང་ལ་འགྲོ་ཚར་ཡོད་རོ། ད་ད་ད་དངོས་གནས་བྱས་ན་ཆུ་ཚོད་ཐོན་དུས་ཆུ་ཚོད་དང་པོ་ལ་རེད་རོ། ལེ་ཊི་རེད་ཤག་ད། དེ། ད་ཆུ་ཚོད་དང་པོ་སྐོར་དེ་ཟིན་ཚར་དང་ཚོ་གཞི་ནས་གནམ་གྲུ་ནང་འཛུལ་ཡིན་པ། ཨོ་ཁེ་ཨ་ནི་ད་ད། ད་ཉིན་མཚན་དུས་ཚོད་མང་པོ་མ་འགོར་རོ། ང་ད་ལྟ་ཧུབ་ལི་ལ་འགྲོ་ཡིན་རོ། ཧུབ་ལི་ནས་ཨ་ནི་ད་ལྟ་མོན་གྷོ་ལ་རེད་རོ། མོན་གྷོ་ལ་འགྲོ་ཡིན། མོན་གྷོ་ཕར་སི་ཊའིམ་རེད། རྣམ་པ་ཚོ་ཡང་བརྙན་ཐུང་འདི་ལྟ་དུས་ང་མོན་གྷོ་འདི་ཕལ་ཆེར་ཐོན་ཚར་རེད་རོ། ཨ་ནི་མོན་གྷོ་ལ་ལས་ཀ་གལ་ཆེན་པོ་ཅིག་ཡོད་རོ། ཨ་ནི་སྤྱི་ཚོགས་ཞབས་ཞུ་ལབ་ནས་མི་འདུག་སོ་ཤལ་ཝོག་ལས་ཀ་ཅིག་ཡོད། འོ་འདི་ལས་ཀ་འདི་བྱེད་རོ། ཨ་ནི་དེ་ནི་ས་ཆ་གཞན་པ་ཅིག་འགྲོ་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་ཆུ་ཚོད་3་རྗེས་ལ་མོན་གྷོ་ལ་ཐུག་ག་ལ་ཡ་ཅ། ཨོ་ཁེ། གནམ་གྲུ་དེ་གནམ་གྲུ་གཙང་མ་གཙང་མ་རེད་འདུག་ད། འདུག Great. Cabin crew to your seats for takeoff and for clearance, please. Thank you. དེ་སུ་མཉམ་དུ་འདུག་རྣམ་པ་ཚོ་སྟོན་དགོས་རོགས། དེ་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ད་དེ་ལ་ལས་ཀ་བཟང་པོ་ཅིག་བྱེད་ག་སླེབས་ཡིན་རོགས། ཨ་ནི་འདི་བི་ཌིའོ་འདི་ང་ཚོས་ད་ག་རང་མཚམས་བཞག་དགོས་ར། རྗེས་ནས་སྐད་ཆ་བཤད་དགོས་རོགས། ཕར་སླེབས་རོགས། ཨོ་ཁེ་ལགས་སོ། ད་ང་ད་ལྟ་མོན་གྷོ་གི་ད་ལྟ་བློ་གསལ་གླིང་གི་ཁོ་རང་ཚོ་གི་མགྲོན་ཁང་ཆོས་གྲགས་མགྲོན་ཁང་ལབ་ཀྱི་འདུག་ར། དེ་ལ་འདུག་བྱས་ནས་ཉི་མ་གཉིས་འདུག་བྱས་ནས་བསྡད་བྱས་ར། ཨ་ནི་གཙོ་བོ་འདི་ངེད་ཀྱི་ད་ལྟ་བརྙན་ཐུང་ནང་ལོགས་ང་དེ་ལ་སླེབས་དགོས་པའི་རྒྱུ་མཚན་བརྗོད་ར། འདི་ད་ལྟ་རྣམ་པ་ཚོ་ད་ཅི་ཁྱུག་ཅིག་མཐོང་ཡོད་རེད་ཡོ། ལས་ཀ་ཅིག་གི་སྤྱི་ཚོགས་ཞབས་ཞུ་ལ་མི་འདུག་ལས་ཀ་དེ་འདྲའི་འདྲ་བོ་ཅིག་གི་ཅིག་སྨྲ་མ་ཤེས་མཁན་སེམས་ཅན་གྱི་དོན་དག་ལ་ཨ་ནི་འདུག་བྱས་ནས་དམིགས་བསལ་དུས་ཚོད་བཏོན་བྱས་ནས་འདུག་བྱས་ནས་སླེབས་པ་ཡིན་རོ། ཨ་ནི་དེ་ལ་རྣམ་པ་ཚོ་སང་ཉིན་གྱི་བརྙན་ཐུང་དེ་ལ་ཧ་གོ་གི་རེད་རོ། ད་ལྟ་ང་རུམ་འདི་བློ་གསལ་གླིང་གི་ཁོ་རང་ཚོ་གི་མགྲོན་ཁང་ཅིག་འདུག་རོ། ཨེ་སི་འདུག་རོ། འདི་ནི་མ་སྟབས་ལེགས་པ་ཅིག་ལ་ངས་ལབ་ཡོད་དོ། ང་ཡར་འཛུལ་བ་དང་ཨ་མ་ཆར་པ་དེ་འདྲ་རྒྱག་རོ། གནམ་དཔེ་བསིལ་སང་བྱས་འཇོ། དེ་དེ་མ་སི་ད་རོ། གནམ་གཤིས་བསིལ་པོ་ཞེ་པོ་ཆགས། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་རྗེས་ཀྱི་བརྙན་ཐུང་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ཨོ་ཁེ། པཱའི་པཱའི། ཚེ་རིང་།